ལྷག་དཀར་བཟང་། ཐུགས་རྗེ་གཟིགས། ངའི་མིང་ལ་བསྟན་འཛིན་ལྷ་སྐྱིད་ཡིན། ཁྱེད་རྣམ་པས་ངའི་བརྙན་ཐུང་ལ་རྒྱུས་མངའ་དང་དགའ་མོས་རྒྱབ་སྐྱོར་གང་མང་གནང་རོགས་གནང་། དེ་རིང་ངས་གོང་ས་མཆོག་གི་བཀའ་སློབ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཡ་རབས་ཀྱི་སྤྱོད་པ་བྱུང་བ་ཡིན་ན་དེས་འདི་དང་ཕྱི་མ། འཕྲལ་དང་ཕུགས། རང་དང་གཞན་ཀུན་ལ་ཕན་གྱི་རེད། ང་ཚོ་བོད་སྤྱི་པའི་དོན་ལ་རྩོད་པ་ཞིག་རྒྱག་དགོས་དུས། རྩོད་པ་རྒྱག་མཁན་གྱི་མི་དེ་ལ་སྤྱི་ཚོགས་ནང་ཡ་རབས་དང་ཆ་འཇོག་ཡིད་ཆེས་འཕེར་བ་ཞིག་བྱུང་ན། དེའི་རྩོད་པ་རྒྱག་པ་དེ་ནུས་པ་ཆེ་བ་དང་བདག་པོ་རྒྱག་མཁན་ཡོང་རྒྱུ་ངེས་པ་རེད། མི་ཡིས་ཡིད་རྟོན་མི་བྱེད་པའི་མི་མ་རབས་ཅིག་ནས་རྩོད་པ་བརྒྱབ་ན། བདག་སྤྲོད་མི་བྱེད་པ་ཆོས་ཉིད་རེད། ཐུགས་རྗེ་གནང་།